རྣམ་པ་ཚོ་ཁམས་བཟང་། དེ་རིང་བོད་རྒྱལ་ལོ་2148 བོད་ཟླ་3 པའི་ཚེས་7 དང་ཕྱི་ལོ་2021 ལོ་གི་ཕྱི་ཟླ་4 པའི་ཚེས་19 གཟའ་ཟླ་བ་རེད། VOA་ཨ་རིའི་རླུང་འཕྲིན་ཁང་གི་བོད་དང་རྒྱལ་སྤྱིའི་གསར་འགྱུར་མདོར་བསྡུས་ཤིག་ང་ཚེ་རིང་སྐྱིད་ཀྱིས་སྙན་སྒྲོན་ཞུ་གི་ཡིན། རྒྱ་ནག་གཞུང་གིས་དེ་སྔོན་ཆབ་སྲིད་ཀྱི་ནག་ཉེས་སྣ་ཚོགས་བཙུགས་ཏེ་བཙོན་འཇུག་བྱས་མྱོང་བའི་བོད་ཀྱི་ཆབ་སྲིད་བཙོན་ཟུར་ཁག་ཅིག་བསྐྱར་དུ་འཛིན་བཟུང་བྱས་འདུག། བོད་ཀྱི་ཆབ་སྲིད་བཙོན་ཟུར་མགོ་ལོག་འཇིགས་མེད་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་གནས་ཚུལ་མཁོ་སྤྲོད་བྱས་པ་ལྟར་ན། བོད་ནང་གི་བོད་མིའི་གནས་བབ་མཚོན་པའི་རྩོམ་འབྲི་གནང་བ་ལ་བརྟེན་ནས་སྤྱི་ལོ་2012་དང་2016་ལོ་བཅས་ཐེངས་གཉིས་ལ་འཛིན་བཟུང་གིས་ཆབ་སྲིད་ཀྱི་ནག་ཉེས་གཡོགས་ཏེ་ལོ་5་ལ་བཙོན་འཇུག་ཁྲིམས་ཐག་བཅད་མྱོང་བ་གངས་སྐྱེས་སྒྲུབ་པ་སྐྱབས་ལགས་སྤྱི་ཟླ་3་པའི་ཚེས་23་གི་ཉིན་ལ་བསྐྱར་དུ་འཛིན་བཟུང་བྱས་འདུག། ཡང་ཕ་མའི་བདེ་ཐང་སྐོར་གྱི་ཚོགས་པ་ཞིག་བཙུགས་པ་ཁྲིམས་འགལ་རེད་ཅེས་སྤྱི་ལོ་2020་ལོའི་སྤྱི་ཟླ་9་པའི་ནང་འཛིན་བཟུང་ཐེབས་མྱོང་བ་རྩོམ་པ་པོ་བོད་རིག་པའམ་བསོད་ནམས་ལགས་ཀྱང་དུས་ཚོད་གཅིག་པ་ལ་འཛིན་བཟུང་ཐེབས་འདུག། དེ་ནས་ཡང་སྤྱི་ལོ་2008་ལོ་ལ་གསེར་རྟ་ནས་ཞི་རྒོལ་ཆེན་མོའི་ནང་ཞུགས་མཁན་གངས་བུ་ཡེ་ཟླ་ལགས་ལོ་3་གྱི་བཙོན་འཇུག་བྱས་མྱོང་བ་ལྟར། སྤྱི་ལོ་2012་ལོ་ལ་དམར་རྒོལ་གདོང་ལེན་ཚོགས་པ་ཞེས་པའི་ཚོགས་པ་ཞིག་གསར་འཛུགས་བྱས་པ་ལ་བརྟེན་ནས་བསྐྱར་དུ་ལོ་2་ཀྱི་བཙོན་འཇུག་བྱས་མྱོང་བ་ཁོང་ཡང་སྤྱི་ཟླ་3་པ་གི་ཚེས་22་ཀྱི་ཉིན་ལ་བསྐྱར་དུ་འཛིན་བཟུང་ཐེབས་འདུག། ཡང་སྤྱི་ལོ་2008་ལོའི་ཞི་རྒོལ་ཆེན་མོའི་སྐབས་སུ་གསེར་རྟ་ནས་རང་གི་པཱ་ལགས་དང་མཉམ་དུ་འཛིན་བཟུང་ཐེབས་པའི་གངས་ཚེ་རིང་སྒྲོལ་མ་ལགས་ཀྱང་བསྐྱར་དུ་ཟླ་བ་འདིའི་ནང་དུ་བཙན་ཁྲིད་བྱས་ཡོད་པ་བཅས་གོང་གི་བོད་མི་རྣམས་ཀྱི་ད་ལྟའི་གནས་ཚུལ་ཤེས་རྟོགས་ཐུབ་ཀྱི་མེད་པ་རེད། ད་དུང་ཡང་བོད་མི་གཞན་གཉིས་འཛིན་བཟུང་བྱས་ཡོད་པ་གི་གནས་ཚུལ་བཤད་ཀྱི་འདུག། ས་གནས་མང་ཚོགས་ཀྱིས་བརྗོད་ན་བོད་མི་དེ་དག་གིས་ཁྲིམས་འགལ་ཉེས་པ་ཅི་ཡང་བསགས་མེད་པ་དང་། ཁོ་ཚོ་འཛིན་བཟུང་བྱེད་དོན་ཅི་ཡིན་ཤེས་རྟོགས་ཐུབ་ཀྱི་མེད་པ་རེད། རྒྱ་ནག་གཞུང་གིས་རྒྱ་ནག་མི་དམངས་བཅིངས་འགྲོལ་དམག་མི་ཞེས་པ་དེའི་ཁོངས་སུ་བོད་པའི་དཔུང་སྡེ་ཞིག་གསར་འཛུགས་བྱ་སྲིད་པ་ལ་རྒྱ་གར་གཞུང་གིས་དོགས་སློང་བྱས་ཡོད་པ་དང་། དེ་ལ་བོད་མིའི་སྒྲིག་འཛུགས་ཀྱིས་ལན་འདེབས་གནང་འདུག། བོད་དང་རྒྱ་གར་གྱི་ས་མཚམས་ས་ཁུལ་དུ་རྒྱ་དཀར་ནག་གི་དམག་དཔུང་གིས་ས་མཚམས་རྩོད་རྙོག་གི་གདོང་གཏུག་ཡང་ཡང་བྱུང་བའི་སྐབས་སུ། རྒྱ་ནག་གཞུང་གིས་སྟོད་མངའ་རིས་ཀྱི་རི་ཐག་དང་རྩ་མདའ་སོགས་ཚུད་པའི་བོད་རང་སྐྱོང་ལྗོངས་ཟེར་བའི་ཁུལ་ནས་མང་ཚོགས་ཁྲོད་ནས་དམག་མི་བསྡུ་ལེན་བྱ་ཤུགས་ཆེ་རུ་བཏང་ཡོད་པ། དེ་ལྟར་རྒྱ་གར་གྱི་ཧིན་དུ་སྟན་ཊའིམ་སི་གསར་ཤོག་ནང་ཁ་སང་གཟའ་ཉི་མའི་ཉིན་ལ་རྒྱ་ནག་མི་དམངས་བཅིངས་འགྲོལ་དམག་གི་ནང་དུ་བོད་པའི་དཔུང་སྡེ་དམིགས་བསལ་བ་ཞིག་ཟུར་འཛུགས་བྱ་རྒྱུའི་འཆར་གཞི་ཡོད་ཚུལ་དང་། འདི་ནི་རྒྱ་ནག་གིས་ད་བར་དུ་མི་རིགས་གཅིག་པའི་བཅིངས་འགྲོལ་དམག་སྡེ་ཟུར་འཛུགས་བྱས་པ་ཐོག་མ་དེ་ཆགས་སྲིད་པ་གི་སྐོར་འགྲེལ་བརྗོད་བྱས་འདུག། འདིའི་སྐོར་ཨ་རིའི་རླུང་འཕྲིན་ཁང་གིས་བོད་མིའི་སྒྲིག་འཛུགས་ཀྱི་བདེ་སྲུང་ལས་ཁུངས་ཀྱི་དྲུང་ཆེ་ཀརྨ་རིན་ཆེན་ལགས་སུ་བཀའ་འདྲི་ཞུས་སྐབས། ཁོང་ཉིད་ནས་དེ་ལྟ་བུའི་གནས་ཚུལ་དེ་དངོས་ཡོད་ཡིན་པ་ཞིག་ལ་གཟིགས་ཀྱི་མེད་སྐོར་གསུངས་སོང་། ཨ་མེ་རི་ཀའི་ནིའུ་ཡོག་ཊའིམ་སི་དང་ཨ་རིའི་རླུང་འཕྲིན་ཁང་སོགས་ཀྱིས་ཤིན་ཅང་གི་ཡུ་གུར་བའི་སྐོར་ལ་གནས་ཚུལ་སྤེལ་བཞིན་པ་དེ་ཚོ་བདེན་པ་མ་རེད་ཅེས་རྒྱ་ནག་གཞུང་གིས་ལན་འདེབས་བྱས་འདུག། རྒྱ་ནག་གཞུང་གཉེར་གསར་ཁང་གོ་ལའི་དུས་བབ་ཅེས་པས་ནིའུ་ཡོག་དུས་བབ་དང་ཨ་རིའི་རླུང་འཕྲིན་ཁང་སོགས་ཀྱིས་བར་སྣང་འཁོར་སྐར་བརྒྱུད་དེ་བླངས་པའི་པར་ལ་བརྟེན་ནས་ཤིན་ཅང་དུ་ཁ་ཆེ་ཡུ་གུར་བའི་ལྷ་ཁང་རྣམས་རྒྱ་ནག་གཞུང་གིས་བཤིག་གི་ཡོད་པ་གི་གནས་ཚུལ་སྤེལ་བ་དེའི་རྗེས་སུ། ཤིན་ཅང་ཡུ་གུར་རང་སྐྱོང་ལྗོངས་ཀྱི་མགྲིན་ཚབ་པ་ཨི་ལི་ཇན་ཨ་ན་ཡ་ཡིས་གཟའ་ཉི་མའི་ཉིན་ལ་གནས་ཚུལ་དེ་དག་བདེན་པ་མིན་པ་དང་། ཁ་ཆེའི་ལྷ་ཁང་དེ་ཚོ་1996་ནང་བཟོ་སྐྲུན་བྱས་པའི་ཁང་པ་རྙིང་པ་ཡིན་པ་ལ་བརྟེན་ནས། ཁ་ཆེའི་ཆོས་བྱེད་མཁན་ཚོ་ས་ཡོམ་ལ་སོགས་པའི་གནོད་འཚེ་མི་ཐེབས་པའི་ཆེད་དུ། བདེ་སྲུང་དང་ཆོས་བྱེད་ཁོར་ཡུག་ཇེ་བཟང་ལ་གཏོང་བའི་དམིགས་ཡུལ་བཟུང་ནས་ལྷ་ཁང་རྣམས་ཞིག་གསོ་བྱེད་བཞིན་ཡོད་ཅེས་ལན་བཏབ་ཡོད་པ་དེ་གནས་ཚུལ་སྤེལ་འདུག། རྒྱ་ནག་གཞུང་གིས་ཧོང་ཀོང་སློབ་གྲྭ་ཆེན་མོའི་སློབ་ཕྲུག་མཐུན་ཚོགས་ཀྱི་ཚོགས་མི་རྣམས་ལ་འཇིགས་སྣང་བསྐུལ་ཏེ་བཙོན་འཇུག་བྱ་སྲིད་པའི་ཉེན་བརྡ་བཏང་འདུག། ཁ་སང་གཟའ་ཉི་མའི་ཉིན་ལ་རྒྱ་ནག་ཉིན་རེའི་ཚགས་པར་གྱིས་ཧོང་ཀོང་གི་སློབ་གྲྭ་ཆེན་མོའི་སློབ་མའི་མཐུན་ཚོགས་ཀྱིས་སློབ་མའི་མིང་ཐོག་ནས་སྔ་ཕྱི་ཐེངས་མང་པོ་ལ་རྒྱལ་ཁབ་ལ་ངོ་ལོག་གིས་ཧོང་ཀོང་ཁ་བྲལ་གཏོང་བའི་བྱ་ངན་རྩོམ་བཞིན་པ་དང་། དེ་དག་གིས་ཚོད་མ་བཟུང་བ་ཡིན་ན་བཙོན་འཇུག་བྱེད་པ་གི་དུས་ལ་བབ་ཡོད་ཚུལ་འཇིགས་སྣང་བསྐུལ་འདུག་པ་མ་ཟད། སློབ་མའི་མཐུན་ཚོགས་དེ་ཡིས་ཧོང་ཀོང་སློབ་གྲྭ་ཆེན་མོའི་སློབ་མ་ཚོའི་ཚབ་བྱེད་ཐུབ་ཀྱི་མེད་ཚུལ་བཀོད་འདུག། ཁེ་ཉིན་གཟའ་པ་སངས་ཀྱི་ཉིན་ལ་ཧོང་ཀོང་སློབ་གྲྭ་ཆེན་མོའི་སློབ་མའི་མཐུན་ཚོགས་ཀྱིས་ཡོངས་གྲགས་ཀྱི་ངང་ནས་སློབ་གཙོའི་མིང་ཐོག་ལ་སྙན་ཞུ་ཞིག་ཕུལ་ཏེ། ཧོང་ཀོང་གི་སློབ་གྲྭ་ཆེན་མོ་ལ་རྒྱ་ནག་གི་རྒྱལ་ཁབ་བདེ་འཇགས་ཀྱི་ཁྲིམས་ཟེར་བ་ལག་བསྟར་གྱི་ཐོག་ནས་སློབ་ཁྲིད་བྱེད་པ་སོགས་ལ་ངོ་རྒོལ་གྱིས། སློབ་གྲྭ་ཆེན་མོ་ནི་རིགས་ལམ་སློབ་གཉེར་གནང་ས་ཞིག་ཡིན་དགོས་པ་ལས་ཆབ་སྲིད་ཀྱི་ལག་ཆ་ལ་བེད་སྤྱོད་བྱེད་པར་ངོ་རྒོལ་བྱས་ཡོད་པ་རེད། ཏོག་དབྱིབས་ནད་ཡམས་ཀྱི་འགོག་སྲུང་ལས་དོན་ལ་གྲུབ་འབྲས་ཐོབ་ཡོད་པའི་རྒྱལ་ཁབ་ཁ་ཤས་བསྐྱར་དུ་སྒོ་འབྱེད་བྱེད་ཀྱི་ཡོད་ཀྱང་། ཡང་ཧོང་ཀོང་དུ་འགྲུལ་བཞུད་བཀག་སྡོམ་གྱི་འགོ་འཛུགས་བཞིན་འདུག། ཏོག་དབྱིབས་ནད་ཡམས་ཀྱི་འགོག་སྲུང་ལས་དོན་ལ་དཔེ་མཚོན་བཟང་པོ་གྱུར་ཡོད་པའི་ཨོ་གླིང་དང་ནིའུ་ཛི་ལན་ཌི་གཉིས་ཀྱིས་ལོ་1་ཙམ་ལ་འགྲུལ་བཞུད་སྒོ་བརྒྱབ་པ་རྣམས་དེ་རིང་ནས་སྒོ་འབྱེད་ཀྱི་ཐོག་ལོ་1་ལྷག་ལ་ནང་མི་དགའ་ཉེ་ཚོ་ཁ་བྲལ་བ་ཚོ་བསྐྱར་དུ་འཛོམས་པའི་གོ་སྐབས་བྱུང་འདུག། རྒྱ་གར་ནང་དུ་ཉི་མ་རེ་རེ་ལ་ཏོག་དབྱིབས་ནད་ཡམས་ཕོག་པའི་ནད་པ་གསར་བའི་ཁ་གྲངས་དེ་260,000་ལྷག་བྱུང་གི་ཡོད་པ་དང་། སྨན་ཁང་ཁག་ཏུ་སྨན་བཅོས་ཀྱི་ཆ་རྐྱེན་མི་འདང་བ་གི་དཀའ་ངལ་འཕྲད་ཀྱི་ཡོད་པ་གནས་ཚུལ་སྤེལ་གྱི་འདུག། ཡང་ཧྥ་རན་སིར་ཏོག་དབྱིབས་ནད་ཡམས་ཀྱི་རིགས་གསར་བ་ཞིག་ཁྱབ་བཞིན་པར་བློ་འཚབ་ངང་སྦར་ཟིལ་དང་ལྷོ་ཨ་ཧྥེ་རི་ཁ་སོགས་ནས་ཡོང་བའི་འགྲུལ་བ་ཚོ་ཟུར་བཀག་བྱེད་འཆར་ཡོད་པ་རེད། དེ་བཞིན་ཧོང་ཀོང་དུ་གཟའ་ཉི་མའི་ཉིན་ལ་ནད་པ་གསར་བ་30་ཐོན་པ་ལས། དེའི་ནང་གི་ནད་པ་29་དེ་ཕྱི་ནས་ཡོང་མཁན་ཡིན་པ་བཅས་ཀྱིས། སང་ཉིན་ཚེས་20་གི་ཉིན་ནས་གཟའ་འཁོར་གཉིས་ཀྱི་རིང་ལ་རྒྱ་གར་དང་པ་ཀི་སི་ཐན། ཧྥི་ལི་པིན་བཅས་ཀྱི་མཁའ་ལམ་འགྲིམ་འགྲུལ་རྣམས་ཧོང་ཀོང་དུ་ཡོང་རྒྱུ་བཀག་སྡོམ་བྱ་རྒྱུ་ཡིན་པ་རེད། འཛམ་གླིང་ནང་མཁའ་དབུགས་འབག་བཙོག་བཟོ་མཁན་རྒྱལ་ཁབ་ཆེ་ཤོས་ཨ་རི་དང་རྒྱ་ནག་གི་བར་དུ་ཁོར་ཡུག་ལས་དོན་ཐད་ནས་མཉམ་ལས་བྱ་རྒྱུའི་གྲོས་མཐུན་གསར་བ་ཞིག་བཞག་འདུག། ཨ་མེ་རི་ཀའི་ཕྱི་སྲིད་དྲུང་ཆེ་ཟུར་པ་དང་ད་ལྟའི་ཨ་མེ་རི་ཀའི་ཁོར་ཡུག་ལས་དོན་གྱི་སྐུ་ཚབ་ཇོན་ཁེ་རི་རྒྱ་ནག་ལ་ཕེབས་པ་འདི་ནི་ཨ་མེ་རི་ཀའི་ཇོ་བྷའི་ཌེན་གཞུང་འཛིན་གསར་པའི་ངོས་ནས་ཆེས་མཐོའི་མི་སྣ་ཞིག་རྒྱ་ནག་ལ་གཟིགས་སྐོར་དུ་ཕེབས་པ་ཐོག་མ་དེ་ཆགས་འདུག། ཕྱོགས་གཉིས་ཀྱིས་ཟུང་འབྲེལ་གསལ་བསྒྲགས་བསྐྱངས་ཏེ། ཨ་རི་དང་རྒྱ་ནག་གི་བར་དུ་འགལ་ཟླ་དང་རྩོད་རྙོག་ཅི་ཡོད་ལ་མ་བརྟེན་པར། རྒྱལ་སྤྱིའི་ཁོར་ཡུག་གི་དཀའ་ངལ་དེ་ཛ་དྲག་ལ་བརྩིས་ནས་ཐུན་མོང་གི་འགན་འཁུར་དང་ལེན་བྱ་རྒྱུ་ཡིན་པ་བརྗོད་འདུག། དེ་རིང་གི་བོད་དང་རྒྱལ་སྤྱིའི་གསར་འགྱུར་མདོར་བསྡུས་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། གསར་འགྱུར་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ།